དེ་རིང་འདི་ག་བོད་ཀྱི་དུས་བབ་གསར་ཁང་གིས་གཙོ་སྒྲུབ་བྱས་པའི་ཉེ་ལམ་རྒྱ་ནག་གཞུང་གིས་བཙན་གྱིས་སྒོ་བརྒྱབ་བཅུག་པའི་རྭ་རྒྱ་ཤེས་རིག་ནོར་གླིང་དང་འབྲེལ་བའི་གདུང་སེམས་མཉམ་སྐྱེད་ཀྱི་གསར་འགོད་གསལ་བསྒྲགས་དེའི་ཐོག་ཆེད་དུ་ཕེབས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་སྐུ་ངོ་བསྟན་འཛིན་ལེགས་བཤད་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས། ད་ག་ནང་བཞིན་གཞུང་ཁོངས་མ་ཡིན་པའི་འཐུས་མི་ཁག་དང་། ཨ་ནི་ཉམས་ཞིབ་པ་རྣམ་པ། ཨ་ནི་ང་དང་ལས་རིགས་གཅིག་པའི་གསར་འགོད་པ་ཡོངས་ལ་ཡང་ངས་བཅོས་མིན་གྱི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། རྣམ་པ་ཚོ་སྐུ་ཁམས་བཟང་། ད་ཉེ་བའི་ཆར་ལ་ཡང་རྣམ་པ་ཚོས་མང་པོ་ཅིག་གིས་གསར་འགྱུར་བརྒྱུད་ལམ་ཁག་ནས་མཐོང་ཐོས་མྱོང་གསུམ་མང་པོ་ཞིག་བྱུང་ཡོད་རེད། སྤྱིར་འདས་པའི་ལོ་ཤས་གོང་ནས་ད་རྒྱ་ནག་གཞུང་གིས་བོད་ནང་གི་ཤེས་ཡོན་གྱི་སྐྱེད་ཚལ་མང་པོ་ཞིག་དང་། ལྷག་པར་དུ་བོད་རང་གི་ཕ་སྐད་མ་ཡིག་དང་འབྲེལ་བ་ཡོད་པའི་ཤེས་ཡོན་གྱི་སྐྱེད་ཚལ་མང་པོ་ཞིག་བཙན་གྱིས་སྒོ་བརྒྱབ་བཅུག་པའི་གནས་སྟངས་དེ་འདྲ་མང་པོ་ཞིག་འཕྲད་དང་འཕྲད་མུས་ཡིན་པ་རེད། ད་ནང་བཞིན་ད་ཉེ་ལམ་རྒྱ་ནག་གཞུང་གིས་ད་བོད་ནང་བོད་ཀྱི་སྐད་ཡིག་གི་ཆ་ནས་ཤེས་ཡོན་རིན་ཐང་གི་ཆ་ནས་དཔེ་གོ་གནས་མཐོ་བོ་ཟིན་བསྡད་རྒྱུ་གི་རྭ་རྒྱ་ཤེས་རིག་ནོར་གླིང་སྒོ་བརྒྱབ་བཅུག་པའི་གི་གནས་སྟངས་འདི་ཐོན་ཡོང་དུས་ཙམ་པ། བོད་ཕྱི་ནང་གཉིས་སུ་ཡོད་བསྡད་རྒྱུ་གི་ཤེས་ཡོན་པ་རེད། ད་ག་ནང་བཞིན་བོད་ཀྱི་སྐད་ཡིག་ལ་ལྷག་བསམ་དང་དུང་བ་ཡོད་མཁན་གྱི་ཤེས་ཡོན་པ་མང་དག་ཅིག་གི་སེམས་ལ་ཡང་སྔར་མེད་ཀྱི་རྨ་ཁ་ཆེན་པོ་ཞིག་བཞག་ཡོད་རེད། དེ་ཡིན་དུས་ཙམ་པ། ད་ལྟ་འདི་ག་བོད་ཀྱི་དུས་བབ་གསར་ཁང་ལྟ་བུ་ཞིག་ཆ་མཚོན་པ་ཡིན་ན། འདས་པའི་མི་ལོ་མང་པོ་ཞིག་གི་བརྒྱུད་རིམ་ཁྲོད་ལ་ཡང་ང་ཚོས་ཕྱི་མིག་ཞིག་བལྟས་པ་ཡིན་ན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་མཚོན་པའི་བོད་མིའི་བདེ་སྡུག་ལ་ལྟ་ཡ་དང་། ད་ག་ནང་བཞིན་བོད་ཀྱི་རི་ཆུ་ནགས་གསུམ་མཚོན་པའི་རང་བྱུང་ཁོར་ཡུག་གཅེས་སྐྱོང་བྱེད་ཡ། ད་ག་ནང་བཞིན་བོད་ནང་གི་གནད་དོན་མང་པོ་ཞིག་གི་ཐད་ལ་ཡང་ང་ཚོས་གང་བྱུང་ཅི་བྱུང་གི་ཐོག་ནས་རྒྱུས་ལོན་དང་། དེའི་ཐད་ལ་ཡང་གནས་ཚུལ་གང་མང་ཅིག་རྒྱལ་སྤྱིའི་ཚོགས་སྡེ་ཁག་ཡིན་ན་རེད། ལྷག་པར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་འགྲེམས་སྤེལ་བྱེད་ཡས་ཀྱི་ལས་དོན་མང་པོ་ཞིག་གཉེར་ཡོང་དུས་ཙམ་པ། ད་ལན་འདི་ཡང་རྭ་རྒྱ་ཤེས་རིག་ནོར་གླིང་ལྟ་བུ་ཆ་མཚོན་པ་ཡིན་ན། བོད་ནང་གི་ཕ་སྐད་མ་ཡིག་གི་ཐད་ལ་ཡང་གོ་གནས་ཆེན་པོ་དང་གནས་བབ་ཆེན་པོ། ལྷག་པར་དུ་བོད་ཀྱི་སྐད་ཡིག་རྒྱུན་འཛིན་དང་སྦྱོང་སྤྱོད་སྤེལ་གསུམ་གྱི་ཐད་ལ་ཡང་རིན་ཐང་ལྡན་པའི་སློབ་གྲྭ་ཞིག་ཡིན་དུས་ཙམ་པ། དེ་རིང་ང་ཚོའི་བཙན་བྱོལ་ནང་གི་འབུམ་རམས་པ་དང་། ད་ག་ནང་བཞིན་སློབ་དཔོན་ཆེན་མོ་བ་དེ་འདྲའི་100་ལྷག་གི་མཚན་ཐོ་བསྡུ་རུབ་བྱས་རྗེས། རྒྱ་ནག་གཞུང་གིས་བཙན་གྱིས་རྭ་རྒྱ་ཤེས་རིག་ནོར་གླིང་སྒོ་བརྒྱབ་བཅུག་པ་དེ་ལ་ཡང་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞེས་བྱས། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ང་ཚོས་ཞུ་སྐུལ་གྱི་དེ་འདྲའི་ཡི་གེ་ཞིག་ཕུལ་ཟིན་པའི་གནས་སྟངས་དེ་འདྲ་ཞིག་རེད། དེ་ཡིན་དུས་ཙམ་པ་དེ་རིང་གི་ལས་རིམ་ཐོག་མ་དེ་ལ་ཡང་འདི་ག་བོད་ཀྱི་དུས་བབ་གསར་ཁང་གི་རྩོམ་སྒྲིག་པ་པད་མ་མཚོ་ལགས་ནས་ང་ཚོས་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་སྐུལ་གྱི་ཡི་གེ་དེ་ཕུལ་དགོས་ཀྱི་རྒྱུ་མཚན་དང་། ད་ག་ནང་བཞིན་དེ་ལྟ་བུའི་ལས་འགུལ་ཞིག་སྤེལ་བ་གི་གལ་ཆེའི་རང་བཞིན་སོགས་ཀྱི་ཐོག་ལ་ཡང་ཨ་ནི་ཐོག་མའི་གཏམ་བཤད་ཞིག་གནང་རྒྱུ་རེད། ཐོག་མ་དེ་ལ་ཡང་ཨ་ནི་ཁོང་རྣམ་པ་གཉིས་དབུས་པའི་གི་དེ་རིང་འདི་ལ་འཛོམས་པའི་ཨ་ནི་ཚོགས་པ་ཁག་གི་སྐུ་ཚབ། ད་ག་ནང་བཞིན་གྱི་ཨ་ནི་གསར་འགོད་པ་ཚང་མ་ལ་ཡང་སྔ་དྲོ་བདེ་ལེགས་ཟེར་ནས་ཞུ་བ་དང་། ཨ་ནི་ད་དེ་རིང་ང་ཚོ་གསར་འགོད་གསལ་བསྒྲགས་དེ་བྱེད་དགོས་ཡས་ཀྱི་ཅིག་རྒྱུ་མཚན་དང་དགོས་པ་དེ་ཚོ་ད་གོང་ནས་ངའི་ལས་རོགས་ཀྱིས་ངོ་སྤྲོད་རོབ་ཙམ་ཞུས་སོང་ལ། ད་དེ་སྤྱི་བཏང་གི་ང་ཚོ་གི་ད་ལན་གྱི་མཚན་རྟགས་བསྡུ་རུབ་དེ་ཏོག་ཙམ་ཅིག་མ་འདྲ་བ་འདྲ་བོ་ཅིག་བྱས་ཡོད། དེ་བྱེད་དགོས་པའི་གི་རྒྱུ་མཚན་གང་ཡིན་ཞུ་བ་ཡིན་ན། ད་ལན་གྱི་ང་ཚོ་གནད་དོན་འདི་འདས་པའི་ལོ་མང་གི་རིང་ནས་རྦད་དེ་བོད་ནང་ལ་ཡང་སྲིད་བྱུས་དང་ལྡན་པའི་ཐོག་ནས་ང་ཚོའི་སྐད་དང་ཡི་གེ་རིག་གཞུང་མི་རིགས་འདི་གི་སྲོག་རྩ་ལ་གྱུར་པའི་གི་སྐད་ཡིག་རིག་གཞུང་དེ་རྨང་ནས་རྩ་བ་ནས་རྩ་མེད་གཏོང་ཡག་གི་སྲིད་བྱུས་ཅིག་ཁ་ཙམ་མ་ཡིན་པ་ལག་གི་ཁོ་ཉི་མ་རེ་རེ་གི་ལག་བསྟར་གྱི་ཐོག་ལ་ཡོང་བསྡད་ཀྱི་ཡོད་དུས། དེ་ད་ང་ཚོ་གི་ཅིག་ག་དུས་ཡིན་ན་འབོད་སྐུལ་ཅིག་བྱེད། ག་དུས་ཡིན་ནའི་ཅིག་ང་ཚོས་གཅིག་གཅིག་གི་གདོང་ལ་ལྟ་ནས་བཤད་བསྡད་པ་ཙམ་གྱིས་ང་ཚོ་གི་དེའི་དཀའ་ངལ་དེ་དང་དེའི་ཛ་དྲག་གནས་སྟངས་དེ་ལ་ནུས་པ་ཆེན་པོ་ཅིག་ཐོན་ཡག་ཁག་པོ་ཆགས་ཀྱི་ཡོད་དུས། ཨ་ནི་ད་ང་རང་ཚོ་འདས་པའི་གི་ལོ་60་ལྷག་གི་རིང་། 65་ལྷག་རིང་ལ་ཡ་ནི་ང་རང་ཚོ་བཙན་བྱོལ་ནང་ལ་ཡ་ཤེས་ཡོན་སློབ་གསོའི་གི་ཐོག་ལ་ནུས་པ་གང་ཡོད་བཏོན་ནས། ད་ང་ཚོ་གི་ཅིག་ཤེས་ཡོན་སློབ་གསོ་ལྷག་པར་དུ་ང་རང་ཚོའི་སྐད་ཡིག་རིག་གཞུང་ཆོས་དང་བཅས་པ་ལ་ཨ་ནི་ཅིག་བདག་པོ་རྒྱག་ཡག་གི་ཐོག་ལ་ཨ་ནི་ཅིག་ནུས་པ་མཉམ་སྤུངས་ཅིག་གནང་ཡོད་དུས། ད་ལྟ་ང་ཚོ་གི་ཕྱི་མིག་ཅིག་བལྟས་པ་ཡིན་ན། ད་དངོས་གནས་ཀྱི་ང་རང་ཚོའི་གྲངས་འབོར། སྤྱི་བཏང་གི་ང་རང་ཚོ་བཙན་བྱོལ་གྱི་གྲངས་འབོར་ཆེན་པོ་མ་རེད་དེ། དེའི་ནང་ལ་ཡ་ད་ཅིག་ཚད་མཐོ་ཤོས་ཀྱི་ཤེས་ཡོན་གྱི་སློབ་གསོ་གོ་སྐབས་ཐོབ་པ་དང་། དངོས་གནས་ཅིག་བསླབ་པ་སློབ་གཉེར་གྱི་ཚད་མཐོ་ས་ལ་སླེབས་བསྡད་རྒྱུ་གི་ཨ་ནི་ང་རང་ཚོ་ཅིག་ཤེས་ཡོན་ཚད་ལྡན་པ་དེ་འདྲའི་ཚད་མཐོ་བོ་སླེབས་བསྡད་པ་ཨ་ནི་གང་ལ་གང་འཚམ་ཅིག་ཡོད་བསྡད་ཡོད་དུས། ཨ་ནི་ད་ང་ཚོ་གི་འདས་པའི་གི་བདུན་ཕྲག་གཅིག་ལྷག་གི་རིང་ལ་ཨ་ནི་ང་རང་ཚོ་བཙན་བྱོལ་བོད་མི་ཨ་ནི་ད་ག་ནང་བཞིན་གྱི་སྐད་ཡིག་རིག་གཞུང་གཅིག་པ་དེ་འདྲའི་130་ལྷག་ཅིག་ལ་འབྲེལ་བ་ཞུ་གི་ཡིན། དེའི་ནང་ནས་ད་ཁག་ཅིག་ཏོག་ཙམ་ཅིག་ རྒྱ་ནག་གཞུང་གིས་ང་ཚོ་ཅིག་བཙན་བྱོལ་གྱི་ང་རང་ཚོའི་སྤྱི་ཚོགས་ནང་ཡིན་ན་རེད། རྒྱལ་སྤྱིའི་སྒང་ལ་ད་ཅིག་ལག་པ་དེ་བརྐྱངས་ནས་གནོན་ཤུགས་ཞེ་པོ་ཅིག་སྤྲད་ཡོང་གི་ཡོད་དུས། ཨ་ནི་དེའི་ནང་ནས་ཡང་ཅིག་སྤྱི་བཏང་གི་གདུང་སེམས་མཉམ་སྐྱེད་ཡོད་པ་གང་ཞིག་ལ་ཡང་ཅིག་དངོས་སུ་མཚན་རྟགས་སྐྱོན་མ་ཐུབ་པའི་དཀའ་ངལ་དེ་འདྲས་ཡོང་གི་འདུག་ལ། ཡང་ཅིག་ཁོ་འཛིན་སྐྱོང་གི་འགྲོ་སྟངས་དང་ཨ་ནི་ཅིག་དམིགས་ཡུལ་གྱི་ཁོ་ཅིག་ཁྲིམས་དང་གང་ཅིའི་ཆ་ནས་ཡིན་ནའི་ཡང་ཅིག་དངོས་སུ་མཚན་རྟགས་སྐྱོན་མ་ཐུབ་པ་དང་། ཡིན་ནའང་ངག་ཐོག་ནས་དུས་ནམ་ཡང་ང་རང་ཚོའི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ད་ཅིག་ནུས་པ་མཉམ་སྤུངས་ཡིན་ད། གདུང་སེམས་མཉམ་སྐྱེད་ཡིན་ཟེར་ནས་མང་པོ་བྱུང་སོང་། ད་ཡིན་ན་ཡང་ང་ཚོ་གི་མཐའ་མ་དེ་ལ་ཡ་ད་དེ་འདྲའི་རིགས་དེ་ཚོ་མ་སྤེལ། ཨ་ནི་ད་དངོས་སུ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚན་ཆུང་དེ་ལ་ཡ་མཚན་གཞུང་དང་ཨ་ནི་མཚན་རྟགས་ཅིག་ཡར་ཕུལ་བའི་སྐབས་དེ་ལ་ཨ་ནི་མི་100་ཐམ་པ་ཏག་ཏག་ཅིག་ཡོད། དེ་ང་ཚོ་ཁ་སང་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་ཟིན་པ་ཡིན་ལ། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་ལ་ཡ་ད་ཅིག་ཤེས་ཡོན་གྱི་ཐོབ་ཐང་ཟེར་འགྲོ་དང་། ཨ་ནི་གྲངས་ཉུང་མི་རིགས་ཀྱི་གནད་དོན་གྱི་ཨ་ནི་ལས་ཁུངས་ཟེར་འགྲོ་དང་། ད་ནང་བཞིན་གྱི་ཨ་ནི་རྒྱ་ནག་སྐོར་གྱི་China Desk ཟེར་དང་དེ་འདྲའི་གི་ད་ཅིག་ཚན་པ་ཁག་གཉིས་གསུམ་ཅིག་འདུག་དེ་ཚོ་ལ་ཡང་ད་ག་རང་སི་སི་བྱས་ནས་བཏང་ཡོད། ཨ་ནི་མ་འོངས་པ་ལ་ཡང་ང་ཚོས་ད་མ་འོངས་པ་ཟེར་ན་ད་དེ་རིང་ནས་བཟུང་སྟེ་ང་ཚོའི་རྒྱལ་ཁབ་ཁག་གི་གཞུང་ཚབ། ད་ནང་བཞིན་གྱི་ང་རང་ཚོ་གི་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྒྱལ་སྤྱིའི་སྒང་ལ་ཡ་དུས་རྒྱུན་དུ་ནས་བོད་དོན་ཞུ་གཏུག་གི་བོད་དོན་ཞུ་གཏུག་གཅིག་པོ་མ་རེད། ད་བོད་ནང་གི་གནས་ཚུལ་དེ་ཚོ་རྒྱལ་སྤྱིའི་སྒང་ལ་སྐྱེལ་བསྡད་པའི་གི་ཨ་ནི་ཚོགས་པ་མང་པོ་ཞིག་ཡོད་རེད། དེའི་རྣམ་པ་ལ་ཡང་ཨ་ནི་ཅིག་ང་ཚོས་གློག་འཕྲིན་བརྒྱུད་ནས་ཕུལ་ཡག་གི་འཆར་གཞི་དེ་འདྲ་ཞིག་ཡིན། ད་ང་ཚོས་ཁ་སང་མི་སྒེར་སྲིད་བྱུས་ཉམས་ཞིབ་ཁང་གི་ང་ཚོ་མི་སྒེར་འཛོམས་པའི་སྐབས་ལ་སྐད་ཆ་བྱུང་སོང་། ང་ཚོས་གནས་ཚུལ་ཅིག་བྱུང་བའི་སྐབས་ལ་ཚང་མས་ཚ་ཚ་འུར་འུར་བྱས་ནས་ཡ་ད་སྐད་རྒྱག་གི་རེད། རྩོམ་ཡིག་བྲིས་ཀྱི་རེད། འོ་ངུ་གི་རེད། ད་ང་ཚོས་སེམས་ཚོར་ཆེན་པོ་ཞིག་བསྟན་གྱི་ཡོད་རེད། ཡིན་ན་ཡང་ང་ཚོ་ཉི་མ་གཅིག་དང་གཉིས་ཀྱི་ཚོར་བ་ཞིག་བསྟན་ནས་དེ་གི་བསྡད་བསྡད་པ་ཡིན་ན། ང་ཚོའི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད། བོད་ནང་གི་ཤེས་ཡོན་སློབ་གསོ་རྩ་བ་ནས་མེད་པ་བཟོ་བཞིན་པ་དེའི་དཀའ་ངལ་དེ་ཁྱོན་ནས་སེལ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ད་ང་ཚོས་མུ་མཐུད་ནས་གོམ་པ་རྒྱག་དགོས་ཡོད་དུས། དེ་གཅིག་མི་གཅིག་གཉིས་གཅིག་དང་ཚོགས་པ་སྒྲིག་འཛུགས་གཅིག་གཉིས་གཅིག་ཡང་ན་བོད་མི་སྒྲིག་འཛུགས་གཅིག་པོ་གིས་ཅིག་འགན་བཞེས་བཞག་ན་འགྲིག་འགྲོ་ཡ་དེ་འདྲ་མ་རེད། ང་ཚོ་མི་རེ་རེ་ནས་རྦད་དེ་ནུས་པ་མཉམ་དུ་སྤུངས་ནས་ང་རང་ཚོ་གཅིག་ཚོགས་པ་སྒྲིག་འཛུགས་གཅིག་མཉམ་འབྲེལ་བྱས་ནས་ག་རེ་བྱེད་དགོས་འདུག་ང་ཚོ་མི་རེ་རེའི་ངོས་ནས་ག་རེ་བྱེད་དགོས་འདུག་འོ་དེ་ད་ང་ཚོ་ཚང་མས་ཀྱི་བསམ་བློ་གཏང་དགོས་པའི་གི་དུས་ཚོད་ཅིག་ཛ་དྲག་པོ་ཅིག་སླེབས་ཡོད་དུས། ཨ་ནི་ང་ཚོ་ཡིན་ན་ད་ད་ལན་གྱི་མཚན་རྟགས་བསྡུ་རུབ་ཀྱི་སྙན་ཞུ་དེ་འདྲ་ཅིག་ཡིན་ན་ད་གཙོ་བོ་དེ་ང་རང་ཚོ་སློབ་དཔོན་དང་སློབ་གྲྭ་ཆེན་མོ་ཁག་ལ་ཡོད་བསྡད་པའི་གི་སློབ་དཔོན་དང་འབུམ་རམས་པ། ཨ་ནི་དེའི་ནང་ལ་ཡང་འབུམ་རམས་པའི་བསླབ་པ་སློབ་གཉེར་གནང་བཞིན་པ་གསུམ་བཞི་ཞིག་ཡོད། ཨ་ནི་དེ་ཚོ་ཚུད་པའི་གི་ད་མི་100་དེ་ང་ཚོ་དམིགས་སུ་བཀར་དགོས་པའི་རྒྱུ་མཚན་དེ། ཤེས་ཡོན་སློབ་གསོ་རང་གི་ཐོག་ལ་ཛ་དྲག་པའི་གནས་སྟངས་བྱུང་དུས། ཤེས་ཡོན་སློབ་གསོ་ཟེར་ཡ་དེ་ཁོ་རྒྱལ་ཁབ་ཅིག་ཡིན་ན་རེད། མི་རིགས་ཅིག་ཡིན་ན་རེད། སྤྱི་ཚོགས་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཤེས་ཡོན་ཟེར་དང་སློབ་གསོ་ཟེར་འདི་ཁོ་སྤྱི་ཚོགས་དེ་ག་ཚོད་ཀྱི་ཡར་རྒྱས་འགྲོ་གི་རེད། ག་ཚོད་ཀྱི་ཕུགས་རྒྱང་རིང་པོ་ཅིག་ལ་གོམ་པ་རྒྱག་ཐུབ་ཀྱི་རེད། དེ་ཡང་ཅིག་ཕན་དང་བདེ་བ། ད་སྤྱི་དམངས་ཅིག་ཡོད་པ་རེད། དེའི་གི་དེ་ལ་ཕན་ཐོགས་ཡོད་པ་ཅིག་སྤྱི་ཡོངས་ལ་བདེ་སྐྱིད་ལྡན་པ་གི་དེ་འདྲའི་གི་སྤྱི་ཚོགས་ཅིག་དང་མི་རིགས་ཅིག་གནས་ཐུབ་པ་ལ། ཁོ་ཤེས་ཡོན་སློབ་གསོ་ཟེར་དེ་ཁོ་ཅིག་ད་ས་བོན་དེ་མ་སོང་ན་ཆགས་བསྡད་ཡོད་དུས། ཨ་ནི་ཅིག་ས་བོན་དེ་ང་ཚོ་ག་ཚོད་ཀྱི་ཡ་ཅིག་ནུས་པ་ལྡན་པ་ག་ཚོད་ཀྱི་དེ་ཅིག་ཡར་སྐྱེད་སྲིང་བྱེད་ཐུབ་ཡིན་ན། དེ་ཚོད་ཀྱི་ང་ཚོ་གི་སྤྱི་ཚོགས་དེ་ནུས་པ་ལྡན་པ་ཅིག་དང་། ཤེས་ཡོན་སློབ་གསོ་གིས་ང་ཚོའི་སྤྱི་ཚོགས་དེ་ཁ་ལོ་བསྒྱུར་ཐུབ་པ་ཅིག་སྣེ་ཁྲིད་ཐུབ་པ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ང་ཚོ་ད་ལན་གྱི་མི་100་ཐམ་པ་དེ་གིས་མི་ཁྲི་ཕྲག་མང་པོ་གི་ཚབ་མཚོན་བྱེད་ཐུབ་ཀྱི་ཡོད་བསམ་པའི་གི་ཡིད་ཆེས་ཅིག་དང་ངོས་འཛིན་ཅིག་གི་ཐོག་ནས་ཨ་ནི་མཚན་རྟགས་དེ་བསྡུ་རུབ་ཞུས་པ་ཡིན་ལ། ཨ་ནི་འདི་ཅིག་ང་ཚོའི་རེ་བ་ལ་ང་ཚོ་ཚང་མ་ནུས་པ་མཉམ་དུ་སྤུངས་ནས་ཨ་ནི་ཅིག་མ་འོངས་པ་ལ་འདི་ཅིག་གྲུབ་འབྲས་ལྡན་པ་ཅིག་དང་འདིའི་གི་ཅིག་ཤུགས་རྐྱེན་ཅིག་ཐེབས་ཐུབ་ཡག་གི་རེ་བ་རྒྱག་གི་ཡོད་ལ། ཨ་ནི་ད་དེ་རིང་འདི་ལ་ཕེབས་བསྡད་པ་ཡིན་ན་རེད། འདི་ནང་ཕེབས་ཐུབ་མེད་པ་ཡིན་ན་རེད། ཨ་ནི་ང་ཚོའི་མཚན་རྟགས་བསྡུ་རུབ་འདིའི་ནང་ལ་ཡང་ཆ་ཤས་བཞེས་མཁན་གྱི་ཨ་ནི་སློབ་དཔོན་དང་འབུམ་རམས་པ་རྣམ་པ། དེ་ནང་བཞིན་གྱི་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ང་ཚོ་ལ་ཅིག་མི་རེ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 ་ངོ་སྤྲོད་གནང་། མི་རེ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 ་གི་གློག་འཕྲིན་ཁ་བྱང་དང་ཨ་ནི་ཅིག་ཁ་པར་ཨང་གྲངས་ལ་སོགས་པ་ཅིག་མཁོ་སྤྲོད་གནང་ནས་དེ་འདྲའི་གི་དངོས་གནས་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་དེ་འདྲའི་གི་ང་རང་ཚོ་ཤེས་ཡོན་ཚད་མཐོ་པོ་ཡོད་པ་གི་ཅིག་དཔུང་སྡེ་ཅིག་ལ་འདི་འདྲའི་གི་འབྲེལ་བ་ཡག་པོ་ཅིག་འཛིན་ཐུབ་ཀྱི་རེད་ཁྱོན་ནས་བསམ་མ་སོང་། ཡིན་ན་ཡང་ཚང་མ་ནུས་པ་མཉམ་རུབ་གནང་ཡོང་དུས་ཙ་ནས་ད་ཅིག་དངོས་གནས་ཉི་མ་ད་10་ཡང་ཟིན་ཡོད་མ་རེད། བདུན་ཕྲག་གཅིག་ལྷག་ཅིག་གི་རིང་ལ་ང་རང་ཚོ་ཤེས་ཡོན་པའི་སྡེ་ཚད་མཐོ་ཤོས་དེ་ལ་ཡང་ཡག་པོ་ཅིག་སྙོབ་སོང་ལ་ནུས་པ་མཉམ་དུ་ཅིག་སྤུངས་ཐུབ་སོང་། དེ་ངས་བརྒྱུད་ལམ་འདིའི་གི་ཐོག་ནས་ཨ་ནི་སློབ་དཔོན་རྣམ་པ་དང་འབུམ་རམས་པ་ང་ཚོས་འདིའི་ལས་གཞི་འདི་ནང་ལ་ཆ་ཤས་བཞེས་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད་ལ། དེ་ནང་བཞིན་གྱི་ཨ་ནི་ཅིག་ང་ཚོ་ལ་དངོས་ཤུགས་བརྒྱུད་གསུམ་ནས་རོགས་འདེགས་གནང་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ངས་མང་པོ་ཞུ་མ་དགོས་བྱས། ད་དེ་ང་ཚོས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་ཡག་ཕུལ་ཟིན་པའི་གི་ད་ལྟ་petition letter དེའི་ནང་ལ་སྙན་ཞུ་གི་མཚན་རྟགས་བསྡུ་རུབ་ཀྱི་སྙན་ཞུ་དེའི་ནང་ལ་ཡང་སྤྱིར་བཏང་གི་དོན་ཚན་བཞི་ཅིག་གི་ཐོག་ནས་ང་ཚོས་འབོད་སྐུལ་ཅིག་ཞུས་ཡོད། ད་དེའི་དོན་ཚན་བཞི་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་ཅིག་གོ་ལའི་གི་སྣ་མང་རང་བཞིན་ཟེར་དེའི་ཅིག་དངོས་གནས་སྲུང་སྐྱོབ་བྱེད་དགོས་ཡོད། དེ་རྒྱུན་འཁྱོངས་བྱེད་དགོས་ཡོད་ཟེར་ཡ་གི་རྩ་དོན། ད་ག་ནང་བཞིན་གྱི་འགྲོ་བ་མིའི་རིགས་ཀྱི་བཟང་སྤྱོད་དེ་ཡར་རྒྱས་གོང་འཕེལ་གཏང་དགོས་ཟེར་དེའི་གི་རྩ་དོན་གཞི་ལ་བཞག་པའི་ཐོག་ནས་ནི་ང་ཚོ་གི་དོན་ཚན་བཞི་ཅིག་ང་ཚོས་ད་ཅིག་འབོད་སྐུལ་ཞུས་ཡོད། དོན་ཚན་དང་པོ་དེ་ཡིན་ན་ད་ཅིག་རྒྱ་ནག་གཞུང་གིས་ད་2010་ནས་བཟུང་སྟེ་2010་ད་ང་ཚོ་གི་ཚད་ད་སྔར་ལས་ཧ་ཅང་གི་དཔེ་ད་ཅིག་ཤུགས་ཆེན་པོའི་ཐོག་ནས་མངོན་གསལ་དོད་པོའི་ཐོག་ནས་སྲིད་ཇུས་ལྡན་པའི་ཐོག་ནས་ལག་བསྟར་བྱེད་དགོས་ཏེ། ཨ་ནི་ཅིག་ད་ང་ཚོའི་སྐད་དང་ཡི་གེ་རིག་གཞུང་རྩ་མེད་གཏོང་ཡ་དང་རྒྱ་སྒྱུར་གྱི་སློབ་གསོ་དེ་ཤུགས་ཆེན་པོ་ཞིག་སྤེལ་ཡོད་དུས། འདིའི་གི་འོག་ནས་ཨ་ནི་ང་ཚོའི་བོད་ཁུལ་གྱི་བོད་ཆོལ་ཁ་གསུམ་གྱི་ཁྱོན་ལ་ཡོད་བསྡད་པའི་གི་དགོན་པ་གྲྭ་ཚང་ཡིན་ན་རེད། མི་སྒེར་གྱིས་བཙུགས་བཞག་པའི་གི་ད་ཅིག་སློབ་གྲྭ་ཁག་ང་རང་ཚོའི་ཆོས་དང་རིག་གཞུང་སྐད་ཡིག་བསླབ་པ་སློབ་གཉེར་བྱེད་ས་གི་ལྟེ་གནས་དེ་ཚོ་ཨ་ནི་ཅིག་ད་གཅིག་རྗེས་གཉིས་མཐུད་བྱས་ནས་རྦད་དེ་སྒོ་རྒྱག་དང་རྒྱག་བཞིན་པ་འདི་འཕྲལ་དུ་མཚམས་འཇོག་དགོས་པ་དང་། ཨ་ནི་ད་ལྟ་སྒོ་བརྒྱབ་ཟིན་པའི་གི་སློབ་གྲྭ་དེ་ཚོ་ཡིན་ན་ཨ་ནི་དངོས་གནས་སྤྱི་ཚོགས་ཀྱི་ཅིག་གི་ག་སོ་བདེ་སྡུག་དང་ཨ་ནི་མི་རིགས་གཅིག་གི་བདེ་སྡུག་དང་གནས་མ་གནས་རིག་གཞུང་གཅིག་ལ་རིན་ཐང་ཅིག་མཐོང་གི་ཡོད་ན་ཨ་ནི་དེ་ཚོ་བསྐྱར་དུ་སྒོ་ཕྱེ་དགོས་ཡོད། དེ་ལ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཨ་ནི་ཕྱོགས་ཡོངས་ནས་གནོན་ཤུགས་སྤྲད་རོགས་བྱེད་ཟེར་དེའི་དོན་ཚན་དང་པོ་ཅིག་ཡིན། དོན་ཚན་གཉིས་པ་དེ་ལ་ད་རྒྱ་ནག་གཞུང་གིས་ང་ཚོའི་བོད་ཁུལ་གྱི་གྲོང་གསེབ་ཀྱི་སློབ་གྲྭ་མང་པོ་ཞིག་སྒོ་བརྒྱབ། ཨ་ནི་རྫོང་གི་གྲོང་ཁྱེར་ནང་ལ་ཡང་བཅའ་སྡོད་སློབ་གྲྭ་མང་པོ་ཞིག་གསར་དུ་བཙུགས་ནས་དེའི་ནང་ལ་ཡང་ང་ཚོའི་ཅིག་ཞིང་འབྲོག་གི་གྲོང་གསེབ་ཀྱི་སློབ་གྲྭ་སྤུ་གུ་མང་པོ་ཞིག་དཔེ་ཆུང་སྐབས་ནས་སོ་སོའི་ཕ་མ་དང་ཁ་བྲལ་ནས་ཨ་ནི་ཅིག་ད་ཅིག་བཅའ་སྡོད་སློབ་གྲྭ་ནང་བསྡད་དགོས་ཡག་གི་ད་ཅིག་དེ་འདྲའི་གི་གནས་སྟངས་སྐྱོ་བོ་ཅིག་ཡོད་དུས་དེ་ད་ཅིག་ཕ་མ་དང་སྤུ་གུ་ཆུང་ཆུང་དུས་ནས་སོ་སོའི་ཕ་མ་དང་ཁ་བྲལ། སོ་སོའི་སྤྱི་ཚོགས་དང་ཁ་བྲལ། སོ་སོའི་སྐད་དང་རིག་གཞུང་དང་ཁ་བྲལ་འགྲོ་བ་དེ་འཕྲལ་དུ་མཚམས་འཇོག་དགོས་ཡོད་ཟེར་དེ་གཅིག་ཡིན། ཨ་ནི་གསུམ་པ་དེ་ལ་ད་རྒྱལ་སྤྱིའི་གི་བྱིས་པའི་ཐོབ་ཐང་དེའི་ཅིག་རྩིས་མེད་རྡོག་རོལ་བཏང་བའི་ཐོག་ནས་རྒྱ་ནག་གཞུང་གིས་ང་ཚོའི་བོད་པའི་སྤུ་གུ་ཚོ་སོ་སོའི་སྐད་ཡིག་རིག་གཞུང་དང་ཐ་ན་སོ་སོའི་ཕ་མ་མཉམ་དུ་འཚོ་བ་སྐྱེལ་ཡག་གི་དེའི་གི་ཐོབ་ཐང་དེ་འཕྲོག་འགྲོ་གི་ཡོད་དུས་དེའི་ཁོང་ཅིག་རྒྱལ་སྤྱི་གི་ཁྲིམས་དང་འགལ་བསྡད་པའི་བྱ་སྤྱོད་ཅིག་དང་སྲིད་ཇུས་ཅིག་ཆགས་བསྡད་དུས་དེ་ད་ཅིག་རྒྱལ་སྤྱི་གི་ཐོག་ནས་ནས་ཅིག་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནས་ནས་སུ་ཡིན་ན་ཡང་འགྲོ་བ་མིའི་ཐོབ་ཐང་ལ་ཅིག་སྲུང་སྐྱོབ་བྱེད་མི་ཅིག་དང་དགའ་ཞེན་བྱེད་མི་ཅིག་ཡིད་ཆེས་བྱེད་མི་ཅིག་ཡིན་ན་ཨ་ནི་འདིའི་ཐོག་ནས་རྒྱ་ནག་གཞུང་ལ་ཡང་གནོན་ཤུགས་སྤྲད་དགོས་ཡོད་ཟེར། དེ་གཅིག་ཡིན། དེ་རྒྱལ་སྤྱིའི་སྒང་ལ་ཡང་བོད་ནང་ལ་གནས་སྟངས་ཛ་དྲག་པོ་འདི་འདྲ་ཡོང་གི་འདུག་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་པོ་འདུག་ཟེར་ཏེ་རྒྱལ་སྤྱིའི་སྒང་ལ་ཡང་གསར་འདོན་བྱེད་དགོས་ཟེར་ཏེ་གསུམ་པ་དེ་ཡིན། བཞི་པ་དེ་ད་ཅིག་ང་ཚོ་རྒྱལ་སྤྱི་གི་ཐོག་ནས་ཁོ་ཅིག་དཔལ་འབྱོར་རང་དབང་ཡིན་ན་རེད། སྤྱི་ཚོགས་ཀྱི་འདུ་འཛོམས་རང་དབང་ཡིན་ན་རེད། རིག་གཞུང་གཅེས་སྐྱོང་དང་ཨ་ནི་འཛིན་སྐྱོང་སྤེལ་གསུམ་གྱི་རང་དབང་ཡིན་ན་རེད། དེ་འདྲའི་གི་ཐོབ་ཐང་གི་ཅིག་ཆིངས་ཡིག་མང་པོ་ཅིག་ལ་རྒྱ་ནག་གཞུང་གིས་མཚན་རྟགས་བརྒྱབ་ཡོད། མོས་མཐུན་ཡོད་ཟེར་གྱི་ཡོད། ཡིན་ན་ཡང་རྒྱ་ནག་གཞུང་གི་ལག་བསྟར་ངོས་ལ་སླེབས་ཡོང་པའི་སྐབས་ལ་ཨ་ནི་ཅིག་ད་བོད་སོགས་ལ་ཅིག་ན་དེའི་ནང་གི་དཔེ་མཚོན་ད་གསལ་ཤོས་ཅིག་ དཔེ་མཚོན་སུ་ཡིན་ན་ཅིག་ག་ཟེར་ལྟ་ཆོག་ཆོག་ཅིག་དང་མྱོང་ཚོར་གདུང་ཤུགས་ཅིག་ཆགས་བསྡད་ཡོད་དུས། ཨ་ནི་དེ་ལ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་ཨ་ནི་ཅིག་རྒྱལ་སྤྱི་གི་ཚོགས་སྡེ་ཁག་གིས་ངེས་པར་དུ་རྒྱ་ནག་གཞུང་ལ་ཡང་ནན་པོ་གི་ཐོག་ནས་སྐུལ་འདེད་བཏང་ནས། དེ་ཁོ་ཆིངས་ཡིག་གི་སྒང་ལ་མོས་མཐུན་ཡོད་ལབ་པ་ནང་བཞིན་གྱི་ལག་བསྟར་དགོས་ཀྱི་ཡོད་ཟེར་ནས་ཨ་ནི་སྐུལ་འདེད་བཏང་དགོས་ཡོད་ཟེར་ཏེ། ང་ཚོའི་དོན་ཚན་བཞི་པ་དེ་ཡིན། ད་ང་ཚོ་གི་ད་ལྟ་གསར་འགོད་གསལ་བསྒྲགས་བྱེད་དགོས་པའི་གི་རྒྱུ་མཚན་དང་དེ་གི་རྒྱབ་ལྗོངས་དེ་ངས་མདོར་བསྡུས་ཅིག་དེ་ཡིན། ཐུགས་རྗེ་གནང་། ལགས་སོ། ད་ལྟ་དེ་ང་ཚོ་རྩོམ་སྒྲིག་པས་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལ་ཡང་སློབ་གྲྭ་དང་ད་ག་ནང་བཞིན་བོད་ཀྱི་རིག་གཞུང་གཅེས་ཉར་བྱེད་པའི་ཚོགས་སྡེ་མང་པོ་ཅིག་ལ་དམ་དྲག་གི་ཐོག་ནས་སྲིད་བྱུས་མང་པོ་ཞིག་བསྡམས་བསྡད་པ་དེ་ལ་བོད་མི་བྱིས་པ་ཁག་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཀྱི་རིག་གནས་མང་པོ་ཞིག་རྒྱ་སྒྱུར་བྱེད་ཡས་ཀྱི་རྒྱ་སྒྱུར་གྱི་སྲིད་བྱུས་དེ་དག་ལ་མཐའ་གཅིག་ཏུ་ངོ་རྒོལ་དང་། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དེ་དག་ལ་གནོན་ཤུགས་སྤྲད་དགོས་པ་སོགས་དགོས་འདུན་དོན་ཚན་བཞི་གི་ཐོག་ནས་དེ་རིང་འབོད་སྒྲ་སྒྲོག་པ་དེ་དང་གཏམ་བཤད་གནང་བ་དེ་ལ་ཡང་ངས་བཅོས་མིན་གྱི་ཐུགས་རྗེ་ཆེ་ཞུ་གི་ཡོད། གཤམ་ལ་ཡང་དེ་ནས་ང་ཚོའི་འཛིན་སྐྱོང་འགན་འཛིན་རྒན་བསྟན་འཛིན་རབ་དབྱངས་ལགས་ནས་དབྱིན་སྐད་ཐོག་ནས་དེ་རིང་གསར་འགོད་བསྒྲགས་གཏམ་དེ་སྒྲོག་སྦྱང་ཞུ་གི་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨིན་ཇི་སྐད་ཀྱི་ང་ཚོ་པི་རེ་སི་རི་ལི་སི་དེ་མར་སྒྲོག་སྦྱང་ཞུ་ཆོག་པ་ཅིག Collaborated Efforts for the Cultural Assimilation Policy in Tibet. ད་འདི་ཁོ་རང་གི་ཊའི་ཊལ་འདི་བྱས། And since 2010, the Chinese Communist government has enforced a policy of forced sinicization of primary and middle school textbooks in Tibet. The situation has worsened each year, with the forced closure of private schools run by Tibetan monasteries and individuals that focus on preserving the unique Tibetan language and culture. A recent example is the tragic closure of the Kangzhung Shering Norbu Lobling School in Ragya, Tibet, on July 14, 2024. Its effort to revive its and promote Tibetan language and culture. Such oppression and devastation of education in Tibet caused widespread sadness both inside and outside Tibet. Therefore, Tibet Times reaches out to many Tibetan professors, PhDs, and scholars from the exile community. Within a short span of time, we have collected 100 signatures for the petition and sent to the United Nations High Commissioner for Human Rights and copy to China Desk, Special Rapporteur on Minority Issues and Special Rapporteur on the Right of Education on July 29, 2024. In this petition, we urge the United Nations to take immediate and decisive action to address these critical issues and to preserve basic human rights and freedoms in Tibet, freedoms of the Tibetan people inside Tibet. We urge the United Nations for an end to enforce school closures and ensure restoration, protect private and monastic schools for their continued existence throughout Tibet, and to enable immediate reopening of all forcibly closed schools. Second, call for an immediate end of boarding school system in Tibet. Number three, raise your voice to protect the Tibetan language, culture and religion, and speak out publicly on the human rights situation inside Tibet. Four, press of accountability and urge the Chinese government to comply with international education rights standards, as China has ratified the International Covenant on Economic, Social and Cultural Rights and the Convention on the Rights of Child. Urge those responsible for the violation to be held accountable. We hope that United Nations will take necessary steps with immediate effect. We also send this petition letter to the embassies and NGOs working on Tibet advocacy. This signature petition is initiated by Tibet Times News Agency, Dharamsala, India. Thank you. དེའི་རྗེས་ལ་ཡང་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་མཆོག་གིས། དེ་བཞིན་ད་ལྟ་དེ་རྭ་རྒྱ་ཤེས་རིག་ནོར་གླིང་ལྟ་བུ་ཆ་མཚོན་པ་ཡིན་ན། ལྷིང་འཇགས་ཀྱི་རྩྭ་ཐང་ཅིག་ནས་འཚར་ལོངས་བྱུང་བའི་གྲྭ་པ་དཀྱུས་མ་ཞིག་གིས་སྣེ་ཁྲིད་པའི་བོད་ཀྱི་ཤེས་ཡོན་གྱི་ཚོགས་སྡེ་ཆེན་པོ་ཞིག་ཡིན་དུས་ཙམ་པ། ད་ལན་རྒྱ་ནག་གཞུང་གིས་བཙན་གྱིས་དེ་འདྲ་ཞིག་སྒོ་བརྒྱབ་པ་དེ་དང་འབྲེལ་བའི་ཐོག་ནས་སྐུ་ངོ་ལ་བཀའ་མོལ་ཐུང་ཐུང་ཞིག་གསུངས་གནང་། བོད་ཀྱི་དུས་བབ་གསར་ཁང་གིས་དེ་འདྲ་ཅན་གྱི་མཉམ་འབྲེལ་རྒྱལ་ཚོགས་དང་དེ་ཚོ་ལ་ལས་འགུལ་བྱས་ནས་སྙན་ཞུ་ཕུལ་ཡ་དེ་འདྲ་བྱས་ཚར་དུས་ཧ་ལས་པ་རེད། རྗེས་སུ་ཡི་རང་ཞུ་ཡ་ཡིན། རྗེས་སུ་ཡི་རང་ཞུ་ཡ་ག་རེ་རེད་ཟེར་ན། སྐུ་མདུན་ག་དུས་ནས་གསུངས་པ་ཡ། ང་ཚོ་བོད་མི་རིགས་མགྲིན་ཚབ་པ་ཡིན་ཟེར་དགོས་ར། མགྲིན་ཚབ་པ་ཡིན་ཟེར་ནས་མགྲིན་ཚབ་པ་ཟེར་ནས་དེ་ནས་བསྡད་དེ་ནི་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་མགྲིན་ཚབ་པ་བྱས་ནས་ལས་ཀ་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་ད་ལྟ་ནས་བལྟས་པ་ནི་ང་ཚོ་དེ་མགྲིན་ཚབ་པ་ལས་ཀ་ཨང་དང་པོ་དེ་བོད་ཀྱི་དུས་བབ་བྱས་སོང་བ་མཐོང་བསྡད་འདུག། དེ་ལ་རྗེས་སུ་ཡི་རང་ཡོད། དེ་ནང་བཞིན་གྱི་ང་ཚོ་ཤེས་ཀྱི་ཡོད་རེད། དེ་མི་མང་པོ་ཅིག་དཔེར་ན་ཀྱི་རྒྱ་མི་གི་གཏན་སྡོད་སློབ་གྲྭ་བཙུགས་འདུག་དེ། འདི་ཚགས་པ་བྱེད་ཡ་ལྟ་བུ་ཟེར་རྒྱ་ལོ་ཟེར། མི་གཅིག་ག་ས་ག་ལ་སྐད་རྒྱག་ནས་གྲོས་ཆོད་འདྲ་མི་འདྲ་བཞག་ཐུབ་ཁོ་དེར་བྱེད་ཐུབ་སོང་བ། དེ་བཞིན་མི་རེ་རེ་ཚོགས་པ་རེ་རེ་སོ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 འི་ལས་ཀ་བྱེད་ཐུབ་པ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནང་བཞིན་ད་རེས་ཀྱི་དེ་སྙན་ཐོ་དང་དེ་ཚོ་ནང་ལ་ཅིག་གནས་སྟངས་དེ་ཚོ་ག་རེ་ཡིན་པ་ཅིག་ག་ལ་གང་འཚམ་ཅིག་སྙན་ཞུ་ཟེར་ཡ་སྙན་ཞུ་ཟེར་ཡ་མ་རེད། ག་རེ་ཞིབ་འཇུག་བྱེད་ཡ་དང་བདམས་ཐོ་འདྲ་བོ་ག་ལ་གང་འཚམ་ཅིག་ཡོད་པ་དེ་ནི་བཤད་སོང་། དེ་ཧ་ལས་པ་རྗེས་སུ་ཡི་རང་རེད། ག་རེ་ཟེར་ན་ང་ཚོ་གི་བོད་ནང་བོད་མིའི་མགྲིན་ཚབ་པ་བྱེད་པ་ནང་བཞིན། རྭ་རྒྱ་དགོན་པ་སྒོ་རྒྱག་ཡ་དེ་ང་ཚོ་བོད་ཀྱི་སློབ་གྲྭ་མང་པོ་ཞིག་བོད་ཡིག་སློབ་གྲྭ་ཚང་མ་སྒོ་རྒྱག་ཡ་མགྲིན་ཚབ་འདྲ་བོ། སྐུ་ཚབ་འདྲ་བོ། མཚོན་རྟགས་འདྲ་བོ། དེ་འདྲ་ཅིག་ཆགས་བསྡད་པ་ཞིག་མཐོང་བསྡད་འདུག་དེ་བཞིན་དེ་འདྲའི་རྣམ་པ་ཐོག་ནས་བྱེད་ཐུབ་པ་ཡིན་ན་དེ་མ་འོངས་པ་ཅིག་ག་རེ་ཟེར། ལོ་རྒྱུས་ཐོག་ནས་ཡིན་ན་འདྲ། ང་ཚོ་བོད་ཀྱི་དཀའ་ངལ་འཕྲད་པའི་དུས་ཚོད་ཐོག་ནས་ཚང་མ་ཐོག་ནས་ཞེ་པོ་ཅིག་ཕན་བསྡད་ཡ་ཅིག་མཐོང་བསྡད་འདུག་དེ་ནང་ག་རེ་མཚོན་དགོས་ཟེར་ན། རྭ་རྒྱ་དགོན་པ་སློབ་གྲྭ་སྒོ་རྒྱག་ཡ་དེ་སློབ་གྲྭ་ཅིག་སྒོ་རྒྱག་པ་ཙམ་གྱིས་མིན་པ། སྒོ་རྒྱག་ཡ་དེ་ག་རེ་མཚོན་གྱི་རེད་ཟེར་ན། བོད་ཆོས་དང་རིག་གཞུང་། བོད་མི་རིགས་སྐད་ཡིག་རིག་གཞུང་དེ་དང་མཉམ་དུ་བོད་སྐད་ཡིག་དེའི་ཐོག་ལ་ཁུར་བསྡད་པ་བོད་ནང་ཆོས་དང་དེའི་རིག་གཞུང་ལོ་རྒྱུས་དེ་ཚོ་ཚང་མ་དེ་རྒྱ་མི་གིས་རྩ་མེད་བཟོ་ཡ་ཡིན་པ་གི་དེ་འདྲ་གི་སྲིད་ཇུས་ཀྱི་ལག་ལེན་བྱས་པ་དེ་འབུར་དུ་ཐོན་ཐུབ་པ་དང་གསལ་བོ་ར་འཕྲོད་པ་ཐོན་པ་ཡིན་ན་དེ་ང་ཚོ་མགྲིན་ཚབ་པ་གི་ཚར་གྱི་རེད་ཤག་དེ་མིན་ག་ཚོད་སློབ་གྲྭ་གཅིག་པོ་རྒྱག་པ་རེད་ཟེར་དེ་གཅིག་པོ། སློབ་གྲྭ་གཅིག་པོ་རྒྱག་པ་གཅིག་གི་འཛིན་སྐྱོང་གི་གནད་དོན་གཅིག་ལ་ཆགས་པ་ཡིན་ན་དེ་ནི་ང་ཚོ་དཔེ་སླ་པོ་ཞིག་ཆགས་འགྲོ་གི་རེད། དེ་ནི་དེ་འཛིན་སྐྱོང་གནད་དོན་ཙམ་གྱིས་མིན་པ། དེ་ཁོ་རྒྱ་ནག་གཞུང་གི་དེ་མི་རིགས་ཀྱི་རྩ་མེད་བཟོ་ཡ་སྲིད་ཇུས་ཆ་ཤས་ཡིན་པ་དང་། དེ་ཚོ་ཐོག་ལ་འགྲོ་ཐུབ་པ་ཡིན་ན་ཧ་ལས་པ་ཡག་པོ་ཅིག་མཐོང་གི་འདུག་དེ་ལས་ཀ་བྱེད་བདེ་བ་མཐོང་བསྡད་འདུག་དེ་ནང་བཞིན་དེ་ནི་དེ་དང་མཉམ་དུ་འཛམ་གླིང་ས་ཆ་ས་ཕྱོགས་ག་ས་ག་ལ་ཡོད་བསྡད་པ་ཚང་མ་གི་མགྲིན་ཚབ་པ་ཟེར་ཡ་གི་མིང་ཙམ་ཅིག་མིན་པ། དངོས་གནས་དྲང་གནས་མགྲིན་ཚབ་པ་བྱས་ནས་ལས་འགུལ་ག་འདྲ་མི་འདྲ་སྤེལ་ཐུབ། ཁོ་མཁས་པ་གཅིག་པོ་མ་རེད། བོད་ཡིག་ཤེས་མཁན་གཅིག་པོ་མ་རེད། བོད་མི་གཅིག་ཡིན་པའི་ཆ་ནས་ཐ་ན་འགྲོ་བ་མིའི་ཐོབ་ཐང་གནས་བབ་ཐོག་ནས་བསམ་བློ་བཏང་། གང་རེད་ཐོག་ནས་བསམ་བློ་བཏང་ན་དེ་ཐོག་ལས་ཀ་མང་པོ་བྱེད་ས་ཡོད་རེད། བྱེད་དགོས་ཡ་ཅིག་རེད་འདུག་རེད། ཚང་མ་ཡོང་མེད་དུ་ཆ་འདྲི་མཉམ་འབྲེལ་བྱས་ནས་དངོས་གནས་དྲང་གནས་ཀྱི་མགྲིན་ཚབ་པ་ལས་འགན་དེ་ཡག་པོ་འགྲུབ་ཐུབ་པ་སྨོན་ལམ་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། ལགས་སོ། ད་ལྟ་གོང་ནས་སྐུ་ངོ་ཟླ་བ་ལགས་ཀྱིས་ད་ལྟ་རྭ་རྒྱ་ཤེས་རིག་ནོར་གླིང་སྒོ་བརྒྱབ་པ་དེ་འཛིན་སྐྱོང་གཅིག་པུ་ཞིག་སྒོ་བརྒྱབ་པ་མེད་པ། བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་གདོད་མའི་སློབ་གསོའི་ཁ་ཕྱོགས་དེ་ལ་རྒྱ་ནག་གཞུང་གིས་བཙན་ཐབས་ཀྱི་ཐོག་ནས་བོད་ཀྱི་སྲིད་བྱུས་བོད་ནང་གི་ཤེས་ཡོན་གྱི་སློབ་གསོ་མང་པོ་ཞིག་རྩ་མེད་གཏོང་གི་ཡོད་པ་དང་། དེ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞིག་གནང་སོང་། སྐུ་ངོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཤམ་ནས་སྐུ་ངོ་ལེགས་བཤད་ལགས་ཀྱིས་ད་ལན་ད་ལྟ་རྭ་རྒྱ་ཤེས་རིག་ནོར་གླིང་གི་བཙན་ཐབས་ཀྱིས་སྒོ་བརྒྱབ་པ་དེ་དང་འབྲེལ་ནས་བཀའ་མོལ་ཐུང་ཐུང་ཞིག་གནང་། རྩ་བའི་ད་ལྟ་བོད་ཀྱི་དུས་བབ་ནས་ད་རེས་གསར་འགོད་གསལ་བསྒྲགས་ཤིག་གནང་བ་དེར་ཨ་ནི་ད་རྭ་རྒྱ་སློབ་གླིང་དེ་སྒོ་བརྒྱབ་སྟེ་རེད་བ། དེ་ཛ་དྲག་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ཨ་ནི་དེའི་ཐོག་ལ་ད་ལྟ་མཁས་པ་ཁག་100་ལྷག་ཅིག་གིས་དེ་ད་མཚན་རྟགས་བསྡུ་རུབ་བྱས་བྱས་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་བ་དང་། ནས་གཞུང་འབྲེལ་ད་ཕྱིའི་རྒྱལ་ཁབ་ཀྱི་གཞུང་ཚབ་ཁག་ལ་ཕུལ་ཡས་ཀྱི་ལས་འཆར་ཡོད་པ་དེ་ཚང་མ་ཅིག་དུས་དང་འཚམས་པ་ཞིག་རེད་བསམ་གྱི། སྤྱིར་བཏང་བྱས་པ་ཡིན་ན་ད་རྒྱ་ནག་གི་སྲིད་བྱུས་དེ་གུ་དོག་པོ་ཞེ་པོ་ཞིག་རེད། མི་རིགས་གཅིག་གི་སྲིད་བྱུས་འཛིན་པ་ཐུབ་ཀྱི་ཡོད་རེད། རེད་བ། ཨ་ནི་སྐད་ཡིག་གཅིག་གི་སྲིད་བྱུས། རེད་བ། ད་སྐད་ཡིག་གཉིས་ལྡན་གྱི་སྲིད་བྱུས་ཡོད་པ་ཡིན་ནའི་སྐད་ཡིག་གཅིག་གི་སྲིད་བྱུས་སྒང་ཁྲོད་ནས་སྤྱི་སྐད་དེ་ལ་རྦད་ཞེ་པོ་ཅིག་བདག་ཉར་བྱས་བྱས། ཨ་ནི་བོད་སྐད་དང་བོད་ཡིག་དང་དེ་ཚོ་ལ་རྦད་ཁོ་ར་རྩ་མེད་བཏང་ཡག་གི་སྲིད་བྱུས་ཤིག་ཆགས་བསྡད་ཀྱི་ཡོད་རེད། དེ་རྭ་རྒྱ་གཅིག་པོ་མ་རེད། ད་རེས་སློབ་གྲྭ་གཅིག་པོ་མ་རེད། དེ་སྔ་ཡང་བྱུང་ཡོད་རེད། སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་པའི་གནས་སྟངས་ཆགས་བསྡད། དེ་ཙམ་ད་དེ་ད་ལྟ་སློབ་གྲྭ་སྒོ་བརྒྱབ་ད་ལྟ་གོང་བདག་ལ་སོང་ན་ཞིག་རེད། སློབ་གྲྭ་སྒོ་བརྒྱབ་པ་དེ་སྒོ་བརྒྱབ་པ་གཅིག་རེད། དེ་ནས་ཀྱི་སྒོ་བརྒྱབ་པའི་རྒྱུ་མཚན་དེ་གནད་འགག་དེ་ག་རེ་རེད། དེ་ནི་གསལ་པོ་ཤེས་དགོས་དེ་གལ་ཆེན་པོ་རེད་བསམ་གི། དེ་གང་ཡིན་ཟེར་ན་རྒྱ་ནག་གིས་བོད་ལ་བདག་དབང་གི་ད་ལྟ་སྲིད་བྱུས་དེ་དང་བདག་དབང་བྱེད་ཀྱི་དེ་དབང་ཚད་དང་ནུས་པ་དེ་འདང་གི་ཡོད་མ་རེད། ལོ་60་ལྷག་ཅིག་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་བྱས་བྱས་བདག་དབང་འཇུ་ག་འགྲོ་གི་ཡོད་དེ། བདག་དབང་འཇུ་ཐུབ་ཡས་མེད་པའི་གནས་སྟངས་ཅིག་སྒང་ནས་ཆགས་བསྡད་ཡོད་ཙང་པ་འདིའི་ཐོག་ནས་ད་དེ་སྔ་ཡིན་པ་ཡིན་ན་དམར་གསོད་བཏང་བའི་གི་གནས་སྟངས་ཆགས་ཀྱི་ཡོད་རེད། དགོན་པ་གཏོར་བཤིག་བཏང་བའི་གནས་སྟངས་ཆགས་ཀྱི་ཡོད་རེད། ད་ད་ལྟ་ཡིན་པ་ཡིན་ན་ད་སློབ་གྲྭ་ཁག་དང་གཞོན་སྐྱེས་ཀྱི་མིའི་གི་རྣམ་དཔྱོད་ནུས་པ་བཏོན་པའི་ཐོག་ནས་ཤེས་ཚད་གོང་འཕེལ་བཏང་ཡག་གི་ད་སྤྱི་ཚོགས་ཡིན་ནའི་རེད། ད་སྒྲིག་འཛུགས་ཡིན་ནའི་དེ་ཚོ་མར་གཏོར་བྱས་བྱས་རེད་བ། དེའི་གི་གནས་སྟངས་ཆགས་དུས་ཙམ་པ་ལ་དེའི་གི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་ཕྱི་བསྒྲགས་བྱས་ལ་བོད་ལ་ཡར་རྒྱས་བཏང་གི་ཡོད་པ་དང་། བོད་ལ་བཟོ་སྐྲུན་གྱི་ལས་གཞི་སྤེལ་གྱི་ཡོད་པ་དང་། བོད་ལ་གི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་པ། བརྒྱ་བཤད་སྟོང་བཤད་ག་རེ་བྱེད་པ་ནས་འདི་རྫུན་གཏམ་ཡིན་པ་དེ་ད་རིང་རྭ་རྒྱ་སློབ་གྲྭ་དེ་སྒོ་བརྒྱབ་པའི་གནས་སྟངས་དེ་ནས་ཐོན་ཐུབ་ཀྱི་ཡོད་རེད། དེ་ཡོད་ཙམ་པ་ད་དེའི་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། ཕྱིའི་རྒྱལ་ཁབ་ཀྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲ་ཅིག་ཡིན་པ་ཡིན་ནའི་ རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་འདི་ཞུ་ཡ་ཡིན། དེ་རིང་འདིའི་མཚན་རྟགས་བསྡུ་རུབ་བྱས་གནང་འདི་ཅིག་ལྟ་དུས་ཙམ་པ་ལ་ད་ང་རང་ཚོ་བོད་པ་གཞོན་སྐྱེས་ལོ་འབུམ་རམས་པ་བྱས་པ་དང་བསླབ་པ་སློབ་གཉེར་ཚད་མཐོ་པོ་གནང་བྱས་བྱས་ཅིག་ད་སོ་སོ་སོ་མཐོ་སློབ་ནང་འགན་འཁྱེར་མཁན་རེད་བ། ག་རེ་ཚོགས་པ་དེ་ཚོའི་ནང་འགན་འཁྱེར་མཁན་མང་པོ་ཞེ་པོ་ཞིག་ནང་འདུག་འདི་དེ་རིང་མཚན་རྟགས་བསྡུ་རུབ་དེ་འདྲ་ཅིག་ནང་ཐོན་ཡོང་དུས་ཙམ་པ་ལ་ཅིག་སོ་སོ་ཡིན་ནའི་ཅིག་དགའ་ཚོར་སྐྱེས་བྱས་རེད་བ། བོད་པ་གཞོན་སྐྱེས་སློབ་སྦྱོང་སྤྲད་པ་དེ་སློབ་སྦྱོང་སྤྲད་གོ་ཆོད་ཤག་བསམ་བྱས་བྱས་རེད་བ། འདི་ནང་ཅིག་ཚུར་ལ་ཐོན་བྱས་བྱས་བོད་པའི་གནད་དོན་སྒང་སླེབས་དུས་ཙམ་པ་ལ་ཚང་ཚང་རྡོག་སྒྲིག་བྱས་བྱས་རེད་བ། ང་རྒྱ་ནག་ལ་འགྲོ་དགོས་ཡོད། ང་བོད་ལ་སློབ་སྦྱོང་བྱེད་གར་འགྲོ་དགོས་ཡོད། ང་ཅི་ཅི་བྱེད་གར་འགྲོ་དགོས་ཡོད། འདི་ནི་གནད་དོན་མ་ཡིན་པས་རེད་བ། ཁ་ཚ་དགོས་གཏུགས་ཀྱིས་བོད་ལ་ཛ་དྲག་གནས་སྟངས་བྱེད་དུས་ཙམ་པ་ཚང་མ་གདུང་སེམས་མཉམ་སྐྱེད་བྱས་བྱས་ཚང་མ་མདུན་ལ་ཐོན་པའི་ཐོག་ནས་འདི་རིང་མཚན་རྟགས་བསྡུ་རུབ་བྱས་པ་དེ་ལ་ཨ་ནི་བོད་པའི་གི་ད་ལྟ་མཁས་པ་དང་བོད་པའི་གི་ད་ལྟ་འབུམ་རམས་པ་གནང་བསྡད་མཁན་སློབ་དཔོན་གནང་བསྡད་མཁན་དེ་ཚོ་ཚང་མ་ལ་དེ་རིང་འདི་བརྒྱུད་ལམ་འདིའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་མཚན་རྟགས་བསྡུ་རུབ་ཙམ་མ་ཡིན་པ། སོ་སོའི་ངོས་ནས་ཤེས་ཚད་ཀྱི་རྣམ་དཔྱོད་སྟོན་པའི་ཐོག་ནས་ཨ་ནི་རྭ་རྒྱ་སློབ་གྲྭ་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། བོད་ཀྱི་ཤེས་ཡོན་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་རྩོམ་དང་རེད་བ། སྙན་ཐོ་དང་གང་ཅིའི་ཐོག་ནས་བྲི་དགོས་ཡ་དེ་ད་ལྟ་དུས་ལ་འཚམ་པ་ཅིག་ཡང་རེད་ཤག་དེ་བས་ཙམ་པར་དེའི་ཐོག་ནས་ཨ་ནི་ཡང་ཅིག་དགོངས་པ་བཞེས་བྱས་བྱས་རེད་བ། དུས་ཀྱི་ཆར་པ་བབས་པ་ནང་བཞིན་རེད་བ། ད་རིང་འདིར་མཚན་རྟགས་བསྐྱོན་པ་ཙམ་མ་ཡིན་པ་ཨ་ནི་སོ་སོའི་ངོས་ནས་ཨ་ནི་ཅིག་རྩོམ་དང་རེད་བ། ཅིག་གསར་འགྱུར་བརྒྱུད་ལམ་ཁག་ཡིན་ནའི་རེད། སྙན་ཐོ་ཡིན་པ་ཡིན་ནའི་རེད། གང་དཔྱད་རྩོམ་ཡིན་གང་ཅིའི་ཐོག་ནས་ཅིག་མ་ཅིག་རྒྱལ་སྤྱིའི་ནང་ཐོན་ཐུབ་པ་ཡིན་ན་ད་ཟླ་ཕོག་ས་དེ་རྒྱ་ནག་ཕོག་བྱེད་ཀྱི་རེད། རེད་བ། རྒྱ་ནག་གཞུང་གིས་འདི་ཅིག་བོད་ཀྱི་གནས་སྟངས་འདི་ཁོ་རང་ཚོས་གང་འདོད་བྱས་བྱས་འགྲོ་བ་འདི་རྩ་བ་ཉིད་འགྲིག་གི་ཡོད་མ་རེད། ད་ལྟ་བར་དུ་རྒྱ་ནག་གིས་རུ་ཨའི་སོ་ལེ་ཤི་ནིསི་གི་ཅིག་བསམ་བློ་བཏང་བྱས་སོ་སོས་གང་དྲན་དྲན་གང་བཤད་བཤད་ཅིག་ཡིན་བསམ་པའི་ཐོག་ནས་འགྲོ་བ་འདི་འཛམ་བུ་གླིང་ནང་ལ་ག་ཡས་ཡོད་མ་རེད། དེ་ཡོད་ཙམ་པ་དེའི་ཐོག་ནས་རྒྱ་ནག་གཞུང་ལ་ང་ཚོས་གནོན་ཤུགས་སྤྲད་དགོས་ཡ་བྱེད་ཀྱི་རེད། བོད་ནང་ལོགས་ཛ་དྲག་དཀའ་ངལ་དེ་ཚོ་ང་ཚོས་བཤད་དགོས་བྱེད་ཀྱི་རེད། མར་སྟོན་དགོས་བྱེད་ཀྱི་རེད། རྒྱ་ནག་གཞུང་ནས་འདི་ཁས་ལེན་པའི་ཐོག་ནས་ཡར་རྒྱས་གཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཞེས་འདི་ཞུ་འདོད་བྱུང་། ཐུགས་རྗེ་ཆེ། དེ་རིང་ད་ལྟ་འདི་ང་ཚོའི་དུས་བབ་ཀྱི་ལས་དོན་འདི་ལ་རྣམ་པ་ཚོས་གལ་ཆེན་པོ་གཟིགས་བྱས་སྐུ་ངོ་རྣམ་པ་གཉིས་སྤྱིར་བཏང་རྩ་བའི་ཆ་ནས་མཛད་བྲེལ་ཆེན་པོ་རེད་དེ། ང་ཚོ་ལ་བུང་བ་སད་སད་ཀྱི་ཚུལ་དུ་དེར་ཕེབས་བཀའ་སློབ་གནང་དེ་འདྲ་བྱས་པ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡིན། ད་ནང་བཞིན་དེ་ལ་ཡང་ཉམས་ཞིབ་པ་མང་པོ་ཞིག་ཕེབས་ཤག་དེ་ནས་གསར་འགོད་པ་མང་པོ་ཞིག་ཕེབས་ཤག་དེ་ནས་གཞུང་ཁོངས་མིན་པའི་ཚོགས་པ་ཁག་གི་འཐུས་མི་ཕེབས་ཤག་དེ་དུས་ཙམ་པ་དེ་རིང་ཨ་ནི་ངས་བོད་ཀྱི་དུས་བབ་གསར་ཁང་གི་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་ནས་བཅོས་མིན་གྱི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡིན། ཨ་ནི་འདུག་སེ་ལས་རིམ་འདི་ཚར་བ་ཡིན།